The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་གློག་འཕྲིན་ཅིག་ཅར་གཏོང་བའི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཤིན་ཅང་སྐོར་སྙན་ཐོ་བཏོན་པའི་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་གཏོང་གི་ཡོད་པ་གསལ་ཡོད་པའི་སྐོར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨུ་རུ་སུའི་དམར་ཤོག་གི་སྲིད་འཛིན་ཟུར་པ་གོར་བ་ཅོབ་འདས་གྲོངས་སོང་བར་ཐུགས་ཕམ་གྱི་གསུང་འཕྲིན་གནང་བའི་སྐོར། ཆབ་སྲིད་བཙོན་པ་པད་མ་དོན་གྲུབ་ལོ་10་ལྷག་བཙོན་ཁང་ནང་ཚུད་རྗེས་གློད་གྲོལ་ཐོབ་ཡོད་པའི་སྐོར་དང་གནས་ཚུལ་གཞན་ཁག་སྙན་སྒྲོན་ཞུ་རྒྱུ་ཡོད། ལས་རིམ་མུ་མཐུད་དུ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་ཤར་ཐུར་ཀི་སི་ཐན་ནམ་ཤིན་ཅང་ནང་གི་ཡུ་གུར་བ་ཧ་ཅང་མང་པོ་དོ་དམ་བཀག་སྐྱིལ་གྱིས་དྲག་གནོན་བྱེད་བཞིན་པ་ཐད་ལ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་སྙན་ཐོ་བཏོན་པའི་ནང་རྒྱ་ནག་གཞུང་གིས་ཡུ་གུར་ཁ་ཆེའི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཚབས་ཆེན་བཏང་ཡོད་པ་དང་། རྒྱ་ནག་གཞུང་གིས་ཤིན་ཅང་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་དེ་འགྲོ་བ་མིར་བསགས་པའི་ནག་ཉེས་ཆགས་སྲིད་ཡོད་པ་སྙན་ཐོ་ནང་གསལ་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་རིག་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་ནང་གི་ཡུ་གུར་བ་ཧ་ཅང་མང་པོ་དོ་དམ་བཀག་སྐྱིལ་གྱིས་བཙན་གནོན་བྱེད་བཞིན་པའི་ཐད་ལ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་སྙན་ཐོ་འདོན་སྤེལ་བྱས་པའི་ནང་། རྒྱ་གཞུང་གིས་ཡུ་གུར་ཁ་ཆེ་བའི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཚབས་ཆེ་བཏང་བཞིན་ཡོད་པ་དང་། རྒྱ་གཞུང་གིས་ཤིན་ཅང་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་དེ་འགྲོ་བ་མིར་ནག་ཉེས་བསགས་པ་ཞིག་ཆགས་ཡོད་སྲིད་པ་སྙན་ཐོའི་ནང་ལ་བསྡོམས་བརྒྱབ་ཡོད་པ་རེད། དེ་ཡང་ཤོག་གྲངས་45་བྱས་པའི་ཤིན་ཅང་ཐད་ཀྱི་རྒྱལ་ཚོགས་ཀྱི་སྙན་ཐོ་དེ་ལྷན་ཁང་གི་འགན་འཛིན་ལྕམ་མི་ཤེལ་བེ་ཆི་ལེད་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་གྱི་ལས་གནས་མཚམས་མ་བཞག་གོང་ཙམ་ལ་ཡོངས་གྲགས་བྱས་ཡོད་ཅིང་། སྙན་ཐོ་དེ་ཕྱིར་བསྒྲགས་བྱ་རྒྱུར་རྒྱ་ནག་གཞུང་གིས་དངོས་ཤུགས་བརྒྱུད་གསུམ་ནས་ངོ་རྒོལ་ཧ་ཅང་ཤུགས་ཆེན་པོ་བྱས་པ་ལ་བརྟེན་ནས། ད་ཕན་སྙན་ཐོ་དེ་འདོན་སྤེལ་བྱ་རྒྱུར་ཕྱིར་འགྱངས་ཐེངས་མང་པོ་བྱ་དགོས་པ་བྱུང་ཡོད་པ་རེད། རྒྱལ་ཚོགས་ཀྱི་སྙན་ཐོ་དེ་ཡོངས་བསྒྲགས་བྱེད་ཐུབ་པ་དེ་ནི་རྒྱ་ནག་གཞུང་གིས་དྲག་གནོན་བྱེད་པའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་ཁག་ལ་འགན་ཁག་ལེན་བཅུག་རྒྱུའི་དུས་ཚོད་ཧ་ཅང་གལ་ཆེན་པོ་ཞིག་ཡིན་པ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་མང་པོ་ཞིག་གིས་འགྲེལ་བརྗོད་དང་བསྔགས་བརྗོད་བྱེད་ཀྱི་ཡོད་པ་རེད། དེ་ཡང་ཕྱི་ལོ་2018་ལོར་རྒྱལ་ཚོགས་ཀྱི་ཁྱད་ལས་མི་སྣ་ཚོས་རྒྱ་ནག་གཞུང་གིས་ཤིན་ཅང་ནང་གི་ཡུ་གུར་བ་དང་ཁ་ཆེ་གྲངས་ཉུང་མི་རིགས་གཞན་ས་ཡ་1་ཙམ་དོ་དམ་བྱས་ཏེ། བཙན་ཤེད་ཀྱིས་ཆབ་སྲིད་སློབ་གསོ་སྤྲོད་བཞིན་པའི་ཉེན་བརྡ་བཏང་བའི་ལོ་ངོ་བཞིའི་རྗེས་སུ་གོང་ཞུས་སྙན་ཐོ་དེ་ཡོངས་གྲགས་བྱུང་ཡོད་པ་དང་། དེ་ག་ནང་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་མང་པོ་ཞིག་གིས་ཀྱང་ཡུ་གུར་མི་རིགས་ཚོར་དམ་གནོན་བྱེད་བཞིན་པའི་སྐྱོན་བརྗོད་ཡང་ཡང་བྱས་ཡོད་པ་རེད། སྙན་ཐོའི་ནང་ཡུ་གུར་མི་རིགས་དང་ཁ་ཆེ་གྲངས་ཉུང་མི་རིགས་ཚོར་ཁྲིམས་མེད་ལུགས་མེད་དོ་དམ་བྱེད་པ་དེ་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་རྩ་འགལ་འགྲོ་བཞིན་ཡོད་པ་དང་། ལྷག་པར་དུ་འགྲོ་བ་མིར་བསགས་པའི་ནག་ཉེས་ཡང་ཆགས་སྲིད་པའི་བསྡོམས་བརྒྱབ་ཡོད་པ་རེད། རྒྱ་ནག་གཞུང་གིས་འཇིགས་སྐུལ་རིང་ལུགས་དང་ཐལ་སྐྱོད་རིང་ལུགས་ལ་རྡུང་རྡེག་གཏོང་རྒྱུའི་ལས་དོན་ལག་བསྟར་བྱེད་བཞིན་ཡོད་ལུགས་འགྲེལ་བརྗོད་བྱས་ཏེ། དོ་དམ་བཀག་སྐྱིལ་ཁང་དེ་རིགས་ནང་བཅུག་པའི་ཡུ་གུར་བ་ཚོར་སྡུག་སྦྱོང་མནར་གཅོད་འདྲ་མིན་བཏང་ཡོད་པ་ཡང་སྙན་ཐོའི་ནང་ལ་གསལ་སྟོན་བྱས་ཡོད་པ་རེད། སོང་ཙང་རྒྱ་ནག་གཞུང་གིས་དོ་དམ་ཁང་དང་དེ་བཞིན་བཙོན་ཁང་ནང་བཅུག་པའི་ཡུ་གུར་བ་ཚོ་དེ་མ་ཉིད་དུ་བཙོན་གྲོལ་བཏང་དགོས་པ་ཡང་རྒྱལ་ཚོགས་ཀྱིས་ལམ་སྟོན་བྱས་ཡོད་པ་རེད། སྙན་ཐོའི་ནང་མུ་མཐུད་འཁོད་དོན་ལ། རྒྱ་ནག་གཞུང་གིས་རྒྱལ་མཚམས་མེད་པའི་ཐོག་ནས་སྲིད་བྱུས་དང་བྱ་སྤྱོད་དེ་རིགས་ལག་བསྟར་བྱས་ཏེ། ནང་མི་ཁ་བྲལ་དུ་བཅུག་གི་ཡོད་པ་མ་ཟད། མི་དང་མིའི་བར་གྱི་འབྲེལ་བ་བཅད་བཅུག་གི་ཡོད་པ་རེད། དེ་དང་ཆབས་ཅིག་ས་གནས་ས་ཐོག་གི་ཡུ་གུར་བ་དང་ཀ་ཛག་དེ་མིན་ཁ་ཆེ་གྲངས་ཉུང་མི་རིགས་གཞན་ཚོ་ལ་ཡང་དཀའ་ངལ་ཧ་ཅང་ཆེན་པོ་བཟོ་བཞིན་ཡོད་རེད་ཅེས་སྙན་ཐོའི་ནང་ལ་འཁོད་ཡོད་པ་རེད། རྒྱ་ནག་གཞུང་གིས་གོང་ཞུས་སྙན་ཐོར་ཤོག་གྲངས་131་བྱས་པའི་ལན་འདེབས་གསལ་བཤད་བྱས་པའི་ནང་ལ། སྙན་ཐོ་འདི་ནི་རྒྱ་ནག་ལ་མི་དགའ་མཁན་སྟོབས་ཤུགས་ཚོགས་ཁག་གི་གནས་ཚུལ་རྫུན་མ་དང་རྫུན་གཏམ་བཤད་པ་ཁག་ལ་གཞི་བཞག་པའི་ཐོག་ནས་བྲིས་པ་ཞིག་ཡིན་པ་འགྲེལ་བརྗོད་བྱས་ཡོད་པ་རེད། དེ་ག་ནང་བཞིན་རྒྱ་ནག་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པས་རེས་གཟའ་ཕུར་བུའི་ཉིན་བཤད་དོན་ལ། རྒྱ་ནག་གཞུང་གིས་སྙན་ཐོ་དེར་ངོས་ལེན་མེད་པ་མ་ཟད། སྙན་ཐོ་དེ་ཁྲིམས་འགལ་དང་ནུས་མེད་ཡིན་པར་ངོས་འཛིན་བྱས་ཡོད་པ་རེད། ཡང་རྒྱལ་ཚོགས་ཀྱི་སྙན་ཐོ་བཏོན་པ་དེར་རྒྱལ་སྤྱིའི་ཡུ་གུར་མཐུན་ཚོགས་ཀྱིས་བསྔགས་བརྗོད་བྱས་ཡོད་པ་དང་འབྲེལ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སྙན་ཐོའི་ནང་དོན་ཁག་ལ་ཡ་ལན་བྱ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། རྒྱ་ནག་གཞུང་གིས་གང་ཤེས་པར་ལྟོས་མེད་ཤར་ཏུར་ཀི་སི་ཐན་ནང་བསམ་ཡུལ་ལས་འདས་པའི་གདུག་རྩུབ་བྱ་སྤྱོད་དེ་རིགས་དངོས་སུ་བྱུང་བཞིན་པ་ད་ཆ་རྒྱལ་ཚོགས་ཀྱིས་གཞུང་འབྲེལ་ཐོག་ནས་ངོས་འཛིན་བྱས་ཡོད་རེད་ཅེས་ཡུ་གུར་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་འགན་འཛིན་ཨོ་མེར་ཀ་ནར་གྱིས་གསུངས་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་མི་ཁེལ་གོར་པ་ཅོབ་འདས་གྲོངས་སོང་བར་ཁོང་གི་ཤུལ་ལུས་ནང་མི་རྣམས་ལ་ཐུགས་གསོའི་གསུང་འཕྲིན་སྩལ་འདུག་དེའི་སྐོར་རྒྱ་གར་རྡ་རམ་ས་ལ་ནས་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་8་པའི་ཚེས་31་རེས་གཟའ་ལྷག་པའི་ཉིན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཨུ་རུ་སུའི་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་མི་ཁེལ་གོར་པ་ཅོབ་དགུང་གྲངས་99་ཐོག་དགོངས་པ་རྫོགས་པར་དམ་པ་ཁོང་གི་སྲས་མོ་གཙོས་པའི་ཤུལ་ལུས་ནང་མི་རྣམས་ལ་ཐུགས་གསོའི་གསུང་འཕྲིན་སྩལ་གནང་ཡོད་པ་རེད། ཨུ་རུ་སུའི་སྲིད་འཛིན་ཟུར་པ་སྐུ་ཞབས་མི་ཁེལ་གོར་པ་ཅོབ་དགུང་ལོ་91་ཕེབས་པ་བྱས། མདང་དགོང་སྐུ་ཚེ་མ་ཟིན་པ་སོང་ཙང་ཁོང་གི་སྲས་མོ་ལ་རྒྱལ་བ་རིན་པོ་ཆེས་གསུང་འཕྲིན་ཞིག་སྩལ་གནང་ཡོད་རེད། དེའི་ནང་ལ་རྒྱལ་བ་རིན་པོ་ཆེའི་ངོས་ནས་ཁོ་རང་ལ་གུས་བརྩི་ཆེན་པོ་དང་ཁོ་རང་སྐུ་གཤེགས་པ་དེ་ཡང་ཐུགས་ཕམ་བྱུང་བ། དེ་དང་ཆབས་ཅིག་དམ་པ་དེའི་ཆེད་དུ་ཐུགས་སྨོན་སྐྱབས་འཇུག་གནང་ཡོད། དེ་དང་འབྲེལ་བའི་ཁོང་གི་རྗེས་ཤུལ་ནང་མི་ཚང་མ་ཡང་ཐུགས་གསོ་གནང་ཡོད། སྐུ་གཤེགས་དམ་པ་ཁོང་ནས་རྒྱལ་ཁབ་ནང་རང་དབང་དང་དེ་བཞིན་རྒྱལ་ཁབ་ཡར་རྒྱས་ཡོང་ཡའི་ཆེད་དུ་ལས་འགན་ཟེར་རེད་ཕྱག་ལས་གཏིང་ཟབ་གནང་བ་མ་ཟད། ཁོང་ནས་འཛམ་གླིང་ནང་ལ་རྡུལ་ཕྲན་མཚོན་ཆ་ཉུང་དུ་གཏོང་རྒྱུའི་འབད་བརྩོན་དང་ཕྱག་ལས་ག་ཚོད་རེད་ད་ལམ་ལྷོང་ཡག་པོ་བྱུང་ཡོད་རེད། དེ་ཡང་རྒྱལ་བ་རིན་པོ་ཆེ་གིས་བསྔགས་བརྗོད་གནང་ཡོད་རེད། ༸གོང་ས་མཆོག་དང་དམ་པ་ཁོང་གཉིས་དབར་འབྲེལ་བ་ཟབ་མོ་ཡོད་པ་དང་། དམ་པ་ཁོང་གི་མཛད་འཕྲིན་སོགས་ལ་བསྔགས་བརྗོད་བྱ་འོས་པའི་རང་བཞིན་ཡིན་པ་གསུང་འཕྲིན་ནང་འཁོད་ཡོད་པ་འགྲེལ་བརྗོད་གནང་བྱུང་། འདས་པའི་ལོ་མང་པོའི་རིང་ལ་རྒྱལ་བ་རིན་པོ་ཆེ་དང་ཁོ་རང་གཉིས་ད་འཛམ་བུ་གླིང་ས་ཆ་ག་ས་ག་ལ་ཞི་བདེ་བསྐྲུན་ཡས་ཀྱི་ཚོགས་འདུ་དེ་འདྲ་མང་པོའི་ནང་ལ་ལྷན་རྒྱས་ཞུས་བྱས་བཀའ་མོལ་དེ་འདྲ་མང་པོ་གནང་ཡོད་པ་དང་། ཕན་ཚུན་ཁོ་རང་གཉིས་བར་དུ་ལ་འབྲེལ་བ་གཏིང་ཟབ་པོ་བྱས་བྱས་མུ་མཐུད་བྱས་ད་ལྟ་བར་བྱུང་ཡོད་རེད། མཐའ་སྡོམ་དེ་རྒྱལ་བ་རིན་པོ་ཆེ་གིས་ཁོང་གི་སྐུ་ཚེ་མཐར་ཕྱིན་པ་ཞིག་བྱུང་ཡོད་པས། ཁོང་གི་མཛད་འཕྲིན་དེ་ད་བསྔགས་བརྗོད་ཀྱི་རང་བཞིན་ཡིན་པ་ཅིག་རེད། དེ་དང་ང་ཚོ་ཚང་མས་ད་མུ་མཐུད་བྱས་ད་རང་དབང་དང་འཚེ་བ་མེད་པ་ཞི་བདེའི་རྒྱལ་ཁབ་བསྐྲུན་ཡས་ཟེར་ནས་རེད། འཛམ་གླིང་ནང་ལ་ཞི་བདེ་ཡོང་བའི་ཆེད་དུ་ང་ཚོ་ཚང་མས་ཤུགས་སྐྱོན་དགོས་རེད་ཅེས་འདུག་སེ་བཀའ་གནང་ཡོད་རེད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨུ་རུ་སུའི་སྲིད་འཛིན་ཟུར་པ་དམ་པ་གོར་བ་ཆོབ་གཉིས་ཕྱི་ལོ་2012་ལོར་ཨ་རིའི་གྲོང་ཁྱེར་ཅི་ཀ་གོ་ནང་འཚོགས་པའི་འཛམ་གླིང་ནོ་བེལ་ཞི་བདེའི་ལྷན་ཚོགས་སྐབས་མཇལ་མོལ་བྱུང་ཡོད་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་ཁོང་སྐུ་སྒེར་གྱི་ངོས་ནས་འཛམ་གླིང་གི་ཆབ་སྲིད་འགྱུར་ལྡོག་ལ་ཁྱད་པར་རླབས་ཆེན་བཟོས་ཡོད་པ་བཀའ་གནང་ཡོད་ཅིང་། ༸གོང་ས་མཆོག་དང་སྐུ་གཤེགས་དམ་པ་ཁོང་གཉིས་དབར་ཐུགས་འདྲིས་ཆེན་པོ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཡང་བོད་ནང་དུ་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་ཚོའི་སྐུ་ཕུང་སྲུང་སྐྱོབ་བྱས་པའི་སྐབས་ལ། མི་བསད་པའི་ཉེས་འཛུགས་ཕོག་གི་ཡོད་པ་རེད། ཉེས་འཛུགས་དེ་ལྟར་ཕོག་མཁན་པད་མ་དོན་གྲུབ་ལགས་ལོ་ངོ་12་ལྷག་བཙོན་ཁང་ནང་བསྡད་དགོས་བྱུང་བའི་རྗེས་ལ་གློད་གྲོལ་ཐོབ་ཡོད་པའི་སྐོར་ཚེ་རིང་སྐྱིད་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་ཕྱིན་པ་ཞིག་གི་སྐུ་ཕུང་ཉེན་རྟོག་པ་དང་དམག་མིའི་ལག་ཏུ་ཤོར་དུ་མ་བཅུག་པར་སྲུང་སྐྱོབ་བྱས་པ་དེ་ནི་མི་བསད་པ་རེད་ཅེས་རྒྱ་ནག་གཞུང་གིས་ཉེས་འཛུགས་ཀྱི་ཐོག་ནས་ལོ་12་ལ་བཙོན་འཇུག་ཁྲིམས་ཐག་བཅད་མྱོང་བ་བོད་ཀྱི་ཆབ་སྲིད་བཙོན་པ་པད་མ་དོན་གྲུབ་ལགས་སྤྱི་ཟླ་8་པའི་ཚེས་31་གི་ཉིན་ལ་གློད་གྲོལ་གྱིས་རང་ཁྱིམ་དུ་འབྱོར་ཡོད་འདུག། དེ་ཡང་སྤྱི་ལོ་2012་ལོའི་སྤྱི་ཟླ་10་པའི་ཚེས་23་གི་ཉིན་མདོ་སྨད་བླ་བྲང་དགོན་པའི་ལྷ་སྡེ་ཞོལ་མའི་ནང་ཚན་ས་ཡི་ན་སྡེ་བ་གོང་མའི་རྡོ་རྗེ་རིན་ཆེན་ལགས་ཀྱིས་བསང་ཆུ་རྫོང་མི་དམངས་བཅིངས་འགྲོལ་དམག་མི་གསར་འཇུག་ལས་ཁུངས་ཀྱི་མདུན་དུ་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་ནས་འདས་གྲོངས་སུ་ཕྱིན་ཡོད་པ་དང་། སྐབས་དེར་རྒྱ་ནག་གཞུང་གི་དྲག་ཆས་ཉེན་རྟོག་པ་དང་སྤྱི་བདེ་མི་སྣ་སོགས་ཀྱིས་རྡོ་རྗེ་རིན་ཆེན་ལགས་ཀྱི་སྐུ་ཕུང་བཙན་འཕྲོག་བྱེད་རྩིས་བྱས་ཀྱང་། ས་གནས་ཀྱི་བོད་པ་ཚོས་འདས་པོ་ཁོང་གི་སྐུ་ཕུང་རྒྱ་ལག་ལ་ཤོར་དུ་མ་བཅུག་པར་རང་ཁྱིམ་ལ་གདན་འདྲེན་བྱེད་ཐུབ་ཡོད་པ་རེད། དེ་ལ་བརྟེན་ནས་སྐབས་དེར་དེ་གའི་བླ་བྲང་དགོན་པའི་མཐའ་འཁོར་གྱི་སྡེ་མི་མང་པོ་ཞིག་འཛིན་བཟུང་བྱས་ཡོད་པ་ལས། དེའི་ནང་གི་པད་མ་དོན་གྲུབ་དང་སྐལ་བཟང་རྒྱ་མཚོ། པད་མ་མཚོ། ལྷ་མོ་དོན་གྲུབ། གདུགས་དཀར་རྒྱལ། གཡང་མོ་སྐྱིད་བཅས་བོད་མི་དྲུག་ལ་བསམ་བཞིན་དུ་མི་བསད་པ་དང་། ཉེན་རྟོག་པར་འགག་རྐྱེན་བཟོས་ནས་ཟིང་ཆ་བསླངས་པ་སོགས་ཀྱི་ཉེས་འཛུགས་ཀྱིས་ལོ་12་ནས་ལོ་3་བར་གྱི་བཙོན་འཇུག་ཁྲིམས་ཐག་བཅད་མྱོང་བ་རེད། རྒྱ་ནག་གཞུང་གིས་སྔ་ཕྱི་གང་རུང་ལ་རང་ལུས་མེར་སྲེག་ནི་ཏཱ་ལའི་ཁ་བྲལ་རུ་ཚོགས་ཀྱི་ངན་སྐུལ་རེད་ཅེས་དང་། མེར་སྲེག་བྱེད་མཁན་ཚོ་སྲུང་སྐྱོབ་བྱས་པ་ནི་མི་བསད་པ་རེད་ཅེས་ཉེས་འཛུགས་སྣ་ཚོགས་ཀྱི་དྲིལ་བསྒྲགས་སྤེལ་བཞིན་པ་ལས། སྐབས་དེར་རྒྱ་ནག་གཞུང་གཉེར་གསར་ཁང་ཁག་གིས། 玩墨当之、嘎藏加木错、玩马草、拉毛当之、故意杀人，被告人窦格嘉、羊毛吉寻衅滋事一案公开开庭审理，并当庭宣判。以故意杀人罪判处被告人玩墨当之有期徒刑12年，剥夺政治。 ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་བསང་ཆུ་རྫོང་མི་དམངས་ཁྲིམས་ཁང་གིས་པད་མ་དོན་གྲུབ་དང་སྐལ་བཟང་རྒྱ་མཚོ། པད་མ་མཚོ། ལྷ་མོ་དོན་གྲུབ་བཅས་ལ་བསམ་བཞིན་དུ་མི་བསད་པའི་ནག་ཉེས་ཐེར་འདོན་གྱིས་པད་མ་དོན་གྲུབ་ལ་ལོ་12་དང་། སྐལ་བཟང་རྒྱ་མཚོ་ལ་ལོ་11། པད་མ་མཚོ་ལ་ལོ་8། ལྷ་མོ་དོན་གྲུབ་ལ་ལོ་7་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་ཅེས་དང་། དེ་བཞིན་ཡང་ཉེན་རྟོག་པས་མེ་སྲེག་བྱེད་མཁན་གྱི་སྲོག་སྐྱོབ་པའི་སྐབས་སུ་ཉེན་རྟོག་པའི་བྱ་བ་ལ་འགག་རྐྱེན་བཟོས་སོང་ཞེས་ཉེས་འཛུགས་ཀྱི་ཐོག་ནས། ད་དུང་གདུགས་དཀར་རྒྱལ་ལ་ལོ་4་དང་གཡང་མོ་སྐྱིད་ལ་ལོ་3་གྱི་བཙོན་འཇུག་ཁྲིམས་ཐག་ལ་སོགས་པ་བཅད་པ་མ་ཟད། ཁོ་ཚོའི་ཆབ་སྲིད་ཀྱི་ཁེ་དབང་འཕྲོག་ཡོད་པ་ལ་སོགས་པ་དྲིལ་བསྒྲགས་སྤེལ་མྱོང་བ་རེད། འདི་ནི་བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་བཞིན་པ་དེ་བཀག་སྡོམ་དང་མགོ་གནོན་པའི་ཆེད་དུ་རང་ལུས་མེར་སྲེག་གཏོང་མཁན་ཚོའི་འབྲེལ་ཡོད་མི་རྣམས་དང་། རང་སྲེག་ངོ་རྒོལ་བ་མཐོང་ཐོས་བྱུང་མཁན་རྣམས་གང་བྱུང་དུ་འཛིན་བཟུང་དང་ནག་ཉེས་བཙུགས་ཏེ་ཁྲིམས་ཐག་ལྕི་མོ་བཅད་དེ་མི་མང་ལ་འཇིགས་སྣང་སྐུལ་བཞིན་པའི་དཔེ་མཚོན་མང་པོའི་ཁྲོད་ཀྱི་གཅིག་ཡིན་པ་རེད། བླ་བྲང་རྒྱབ་ཡོལ་སྡེ་བ་ནས་ཡིན་པ་ཁྲིམས་ཐག་ལྕི་མོ་གཅོད་ས་པད་མ་དོན་གྲུབ་དང་པད་མ་མཚོ་གཉིས་ནི་བཟའ་ཚང་ཡིན་པ་དང་། ཕ་མ་གཉིས་ཀ་བཙོན་དུ་བཅུག་པའི་རྗེས་སུ་ཕྱིར་དུ་བྱིས་པ་གཉིས་ལྷག་ཡོད་པས། རྒྱབ་ཡོལ་སྡེ་བ་ནས་ལོ་རེ་རེ་ལ་དབྱར་སྐྱིད་དམ་ཤིང་ལོ་སོགས་བུད་པ་ཡིན་ན། བྱིས་པ་གཉིས་ཀ་སྙིང་རྗེ་རེད་ཞེས་རི་སྡེ་འདི་ཡིས་དུས་ཡུན་ལོ་ངོ་10་ལྷག་ལ་ཡར་སྐུལ་སོགས་མ་བཏང་པར་བྱིས་པ་གཉིས་ལ་གདུང་སེམས་མཉམ་སྐྱེད་བྱས་ཡོད་པ་དང་། སྤྱི་ཟླ་8་པའི་ཚེས་31་སྟེ་གཟའ་ལྷག་པའི་ཉིན་ལ་པདྨ་དོན་གྲུབ་ལགས་གློད་གྲོལ་གྱིས་རང་ཁྱིམ་དུ་འབྱོར་བའི་སྐབས་སུ་སྡེ་མི་ཡོངས་ཀྱིས་ཁ་བཏགས་སོགས་བསྟན་ནས་བསུ་མ་བྱས་ཡོད་པ་རེད་འདུག་པདྨ་དོན་གྲུབ་ལགས་ལ་རྒྱ་ནག་གཞུང་གིས་ལོ་ངོ་12་ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། ཁྲིམས་ཁང་གི་ནང་གི་ལུགས་སྲོལ་ལྟར་ལོ་2་ཆག་ཡང་གིས་གློད་གྲོལ་བཏང་ཡོད་ན་ཡང་། ཁོང་ད་ལྟ་ད་དུང་མུ་མཐུད་ནས་ལྟ་རྟོག་འོག་ཡོད་པ་མ་ཟད། གཟུགས་གཞིའི་གནས་སྟངས་སོགས་ཤེས་རྟོགས་ཐུབ་ཀྱི་མེད་པ་རེད། ཉི་མ་འདི་ཚོ་ལ་བླ་བྲང་དགོན་པ་དང་ཐག་ཉེ་རི་སྡེ་ཚོ་ནས་ཁ་བཏགས་བཟུང་ནས་འཚམས་འདྲི་ལ་ཕེབས་མཁན་མང་པོ་ཡོད་པ་ཕྱིར་བསྒྲགས་བྱས་མི་ཆོག་པ་དང་། ད་དུང་མུ་མཐུད་ནས་ཁོ་ཚོའི་ལྟ་རྟོག་འོག་ཡོད་པ། སྐད་འཕྲིན་སོགས་བཀོལ་མི་ཆོག་པའི་བཀའ་བཀོད་བཏང་ཡོད་པ་རེད། དེ་བཞིན་པདྨ་དོན་གྲུབ་དང་མཉམ་དུ་བཙོན་འཇུག་བྱས་མྱོང་བ་སྐལ་བཟང་རྒྱ་མཚོ་དང་པདྨ་མཚོ། ལྷ་མོ་དོན་གྲུབ། གདུགས་དཀར་རྒྱལ། གཡང་མོ་སྐྱིད་སོགས་རེ་རེ་བཞིན་གློད་གྲོལ་བཏང་བའི་སྐབས་སུ། གནས་ཚུལ་ཕྱིར་བསྒྲགས་བྱས་པ་ཡིན་ན། ཕྱིར་དུ་ཡོད་པའི་རོགས་པ་ཚོར་བཙོན་འཇུག་གི་དུས་ཡུན་ཁ་སྣོན་བྱེད་རྒྱུ་དང་། བཙོན་འཇུག་གི་དུས་ཡུན་ཆག་ཡང་གཏོང་སྲོལ་གྱི་གོ་སྐབས་མེད་པ་གཏོང་རྒྱུ་ལ་སོགས་པའི་འཇིགས་སྣང་བསྐུལ་ཡོད་པ་ལ་བརྟེན་ནས། ཁོ་ཚོས་རང་རང་གི་གནས་ཚུལ་ཕྱིར་བསྒྲགས་བྱས་མ་མྱོང་བ་རེད་འདུག། བོད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་གྱིས་མགོན་པོ་དོན་གྲུབ་ལགས་ཚོགས་གཙོར་ཡང་བསྐྱར་བདམས་འདུག། བོད་གཞོན་ནུ་ལྷན་ཚོགས་ཀྱིས་ཉིན་གྲངས་6་གི་རིང་རྒྱ་གར་རྡ་རམ་ས་ལར་ཚོགས་ཆེན་གྱི་ཉིན་མཐའ་མར་སྤྱི་ཁྱབ་དབུས་རྒྱུན་ལས་གསར་འདེམས་བྱས་པའི་སྐོར། རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་18་པ་དེ་བཞིན་བཞུགས་སྒར་དུ་རྟེན་གཞི་བྱས་པའི་ཨིམ་ཕི་རལ་གསོལ་མགྲོན་ཁང་དུ་ཉིན་གྲངས་6་རིང་སྐོང་ཚོགས་ཀྱིས། ཟླ་བ་9་པའི་ཚེས་1་ཚོགས་འདུའི་ལས་ཉིན་མཐའ་མའི་ཉིན་སྐབས་18་པའི་རྒྱུན་ལས་གསར་འདེམས་ཀྱིས། མགོན་པོ་དོན་གྲུབ་ལགས་སླར་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོར་འོས་འདེམས་གནང་སོང་། ཕྱག་ན་པདྨོའི་གདུལ་ཞིང་དུ་བསྔགས་པ། ཕྱག་ན་པདྨོའི་གདུལ་ཞིང་དུ་བསྔགས་པ། བོད་ཡུལ་སྐྱེ་འགྲོའི་དོན་དུ། སྐབས་18་པའི་རྒྱུན་ལས་གསར་འདེམས་གྲུབ་མཚམས་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་མཇུག་བསྡོམས་གཏམ་བཤད་ནང་། མ་འོངས་དབུས་གཞོན་ནུའི་ལས་དོན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་དང་འགལ་མེད་ཐོག་དབུས་བོད་མིའི་སྒྲིག་འཛུགས་ལ་དབུ་འོག་དཔུང་འདེགས་ཞུ་རྒྱུ་ཡིན་པ་འདི་ལྟར་གསུངས་གནང་སོང་། རྩ་བའི་དམ་བཅའ་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གོང་དུ་བཀུར་བའི་ཐོག་ནས། རང་གཞུང་དབུས་བོད་མིའི་སྒྲིག་འཛུགས་ལ་གུས་བརྩི་ཞུ་བའི་ཐོག་ནས། ང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་18་ཀྱི་ངོས་ནས་ཡིན་ནའི་ཀྱང་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་ང་རང་ཚོའི་གི་དམིགས་ཡུལ་ད་ག་ནང་བཞིན་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་གྲོས་ཆོད་ལས་དོན་བྱེད་ཕྱོགས་གང་ལ་ཡིན་ནའི་ཀྱང་སྲོག་ལ་ཐུག་པ་ཡིན་ནའི་ཀྱང་ཤར་བསྐྱོད་བྱེད་བཞིན་གནང་གི་ཡིན་ཞེས་ཞུ་ཡ་ཡིན། དེ་བཞིན་ཚོགས་ཆེན་གྱི་ལས་ཉིན་མཐའ་མའི་ཉིན་རྒྱབ་ཚོགས་བཅར་བ་ཡོངས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་ཡོད་པ་དང་། མཇལ་ཁ་གྲུབ་མཚམས་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས། ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་གོ་སྒྲིག་འོག་ནས་ཚོགས་ཆེན་སྐབས་18་ལ་བཅར་བའི་ཚོགས་བཅར་བ་ཚང་མ་ཧ་ལས་པའི་སྐལ་བ་བཟང་པོ། ང་རང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གསོལ་བ་བཏབ་པ་གཞིར་བཟུང་དེ་རིང་ང་ཚོ་དེ་དངོས་སུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་རྒྱལ་བའི་གཟིམ་ཆུང་ནང་ལོགས་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་ཞུ་ཡས་ཀྱི་སྐལ་བཟང་གི་གོ་སྐབས་ཤིག་བྱུང་སོང་། དེ་ཡིན་ཙང་ང་ཚོའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ཟླ་8་པའི་ཚེས་24་དང་25་གཉིས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་གི་ཚོགས་འདུ་ལས་རིམ་སྙན་སེང་གནང་ཡ་རེད། ད་ག་ནང་བཞིན་ད་ལྟའི་དེ་ཚོགས་ཆེན་སྐབས་18་ཀྱི་གྲོས་ཆོད་ཁག་ཡར་སྤྱན་འབུལ་ཞུས་རྗེས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡག་པོ་བྱུང་ཤག་ཟེར་ནས་འདི་གསུང་ཡ་དང་། ལྷག་པར་དུ་ཡང་ད་གང་ཅིའི་བོད་པའི་གཞོན་སྐྱེས་རྣམས་སློབ་སྦྱོང་གནང་དགོས་ཀྱི་ཡོད་པ་དང་། སེམས་ཤུགས་མ་ཆག་པའི་ཐོག་ནས་ཀྱི་ད་འདི་མུ་མཐུད་ནས་ཨ་ནི་བོད་པའི་ཆོས་དང་རིག་གཞུང་གི་བོད་པའི་འཐབ་རྩོད་ཀྱི་ཐོག་ལ་ཕྱག་ལས་གནང་དགོས་ཀྱི་ཡོད་པ་འདི་འདྲས་ཀྱི་བཀའ་བཟང་ཕེབས་སོང་ཞུ་ཡ་ཡིན་ལགས། སྐབས་18་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ནང་། ཚོགས་གཙོར་མགོན་པོ་དོན་གྲུབ་ལགས། ཚོགས་གཞོན་དུ་བཀྲ་ཤིས་དར་རྒྱས་ལགས་བཅས་རྒྱུན་ལས་དྲུག་བདམས་ཐོན་བྱུང་ཡོད་པ་རེད་ལ། ད་རེས་ཀྱི་ཚོགས་ཆེན་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་སྔར་ལྷག་ལས་དོན་ཞུ་ཕྱོགས། བོད་རང་བཙན་འཐབ་རྩོད་དང་རྒྱལ་གཅེས་དཔའ་བོ་དཔའ་མོ་རྣམ་པའི་མངོན་འདོད་སྒྲུབ་ཐབས། བོད་པའི་ཆོས་དང་རིག་གཞུང་གཅེས་འཛིན་གནང་ཕྱོགས། བོད་པའི་སྤྱི་ཚོགས་ནང་མང་གཙོའི་གོ་རྟོགས་སྤེལ་རྒྱུ། སྤྱི་ཚོགས་བདེ་དོན་དང་གཞོན་ནུའི་སྒྲིག་འཛུགས་སྲ་བརྟན་སོགས་ཀྱིས་གཙོས། གྲོས་ཆོད་དོན་ཚན་ཁག་གཏན་འབེབས་ཀྱིས་ལས་དོན་ལག་བསྟར་གནང་རྒྱུ་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཨ་མི་རི་ཀ་དང་རྒྱ་ནག་གཉིས་དབར་འགལ་ཟླ་ཕྱིན་པའི་སྐབས་ལ་རྒྱ་གར་ཞི་བདེ་རྒྱ་མཚོའི་ཁུལ་གྱི་རྒྱལ་ཁབ་རྣམས་ཕྱོགས་གཉིས་ཀར་འབྲེལ་ལམ་ཉར་རྒྱུ་ཁག་པོ་ཆགས་ཀྱི་ཡོད། འོན་ཀྱང་ཨིན་ཌོ་ནེ་ཤི་ཡ་ལྟ་བུ་རྒྱལ་ཁབ་ཁག་ཅིག་གིས་ཨ་རི་དང་རྒྱལ་སྲུང་གི་འབྲེལ་ལམ་ཡག་ཏུ་གཏོང་བ་དང་། ཡང་རྒྱ་ནག་དང་མཉམ་དུ་འབྲེལ་ལམ་སྡུག་ཏུ་མི་འགྲོ་རྒྱུར་ཐབས་ཤེས་གཏོང་གི་ཡོད་པ་རེད་འདུག། སྤྱི་ཟླ་8་པའི་བདུན་ཕྲག་དང་པོ་གཉིས་ཀྱི་ནང་ཨ་མི་རི་ཀ་དང་ཨིན་ཌོ་ནེ་ཤི་ཡའི་དམག་མི་གཙོས་པའི་རྒྱལ་ཁབ་14་ནས་དམག་མི་5000་ལྷག་ཨིན་ཌོ་ནེ་ཤི་ཡར་སུ་པར་ག་རུ་ཌ་ཤིལ་ཌམ་བྱ་ཁྱུང་ཆེན་མོའི་ཁྲབ་ཞེས་མིང་བཏགས་པ་དམག་སྦྱོང་ནང་མཉམ་ཞུགས་བྱས་ཡོད་པ་རེད། ལོ་འཁོར་གྱི་དམག་སྦྱོང་དེ་ནི་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་རྒྱལ་ཁབ་མང་པོ་མཉམ་རུབ་ཀྱི་སྦྱོང་བརྡར་རྒྱ་ཆེ་ཤོས་ཅིག་རེད་ཅེས་ཨ་མི་རི་ཀས་བརྗོད་འདུག། རྒྱ་ནག་གཞུང་གི་གསར་འགྱུར་ནང་གཞི་རྒྱ་ཆེ་བའི་དམག་སྦྱོང་ལ་སྐྱོན་བརྗོད་བྱས་པ་མ་ཟད། ཨ་མི་རི་ཀས་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་ནེ་ཊོའམ་བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པའི་མཐུན་ཕྱོགས་ལྟ་བུ་བཟོ་ཐབས་བྱེད་ཀྱི་ཡོད་པར་སྐྱོན་འཛུགས་བྱས་འདུག། དམག་སྦྱོང་དེ་བྱས་པའི་སྐབས་ལ་ཨ་རི་དང་རྒྱ་ནག་གི་འབྲེལ་བར་བློ་འཚབ་ཆེ་རུ་འགྲོ་བའི་སྐབས་སུ་འཁེལ་ཡོད་པ་དང་། རྒྱ་ནག་གིས་སོ་སོའི་མངའ་ཁོངས་ལ་བརྩིས་པ་ཐེ་ཝན་དུ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐོར་སྐྱོད་ལ་ཕེབས་པའི་སྐབས་སུ་འཁེལ་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་གནད་དོན་མཁས་པ་Brian Harding གིས་སྐོར་སྐྱོད་ཀྱི་དུས་ཚོད་ག་འདྲ་ཆགས་པའི་སྐོར་གསུངས་འདུག། Military exercises. དམག་སྦྱོང་གཞི་རྒྱ་ཆེན་པོ་ག་རུ་ཌ་ཁྲབ་ལྟ་བུ་ནི་རྒྱལ་ཁབ་གཉིས་དང་གཉིས་ལས་མང་བ་དང་མཉམ་དུ་བྱེད་རྒྱུར་དང་པོ་འཆར་གཞི་སྒྲིག་རྒྱུར་དུས་ཚོད་ཞེ་དྲག་མང་པོ་འགོར་གྱི་རེད། དེ་འདྲ་ཡིན་དུས་དམག་སྦྱོང་བྱས་པའི་དུས་ཚོད་དང་ཐེ་ཝན་མཚོ་འགག་ཏུ་རྙོག་དྲ་ལངས་པའི་དུས་ཚོད་གཉིས་སྟབས་འཁེལ་བ་རང་རེད། དམག་སྦྱོང་དེ་ས་ཆ་ཁག་གསུམ་ལ་བྱས་པ་ནས་གཅིག་ནི་རིའུ་གླིང་ཕྲན་ཟེར་བ་དེ་ནི་རྒྱ་ནག་གི་ས་ཐིག་དགུ་ཟེར་བ་བཤད་དེ་མངའ་ཁོངས་བདག་དབང་རྩོད་སའི་འཁྲིས་ལ་ཡོད་པ་དང་། བདག་དབང་རྩོད་ཀྱི་ཡོད་ཀྱང་རྒྱལ་སྤྱིའི་ཁྲིམས་ཐོག་ནས་ཁུངས་སྐྱེལ་བྱེད་ཐུབ་མེད་པ་རེད། གནད་དོན་དབྱེ་ཞིབ་པས་ཟེར་ན། མངའ་ཁུལ་གྱི་རྒྱལ་ཁབ་གཞན་མང་པོ་དང་འདྲ་བར་ཨིན་ཌོ་ནེ་ཤི་ཡ་སོ་སོའི་ཚོང་འབྲེལ་བྱེད་ས་རྒྱལ་ཁབ་ཆེ་ཤོས་རྒྱ་ནག་ལ་འབྲེལ་ལས་བྱེད་དགོས་ཀྱི་ཡོད་པ་དང་། ཡང་ཕྱོགས་གཞན་ནས་ཨ་རི་དང་འབྲེལ་ལམ་ཡག་ཏུ་འགྲོ་བཞིན་པ་རེད་འདུག་ཨ་མི་རི་ཀས་རྒྱ་གར་ཞི་བདེ་རྒྱ་མཚོའི་ཁུལ་དུ་ཁྲལ་མེད་པ་དང་གུ་ཡངས་ཀྱི་ཚོང་རྒྱག་གི་ཡོད་རེད་ཅེས་བཤད་འདུག་ཨིན་ཌོ་ནེ་ཤི་ཡའི་ཁ་གཏད་རྒྱལ་ཁབ་གཉིས་ཀར་འབྲེལ་ལམ་ཉར་ཐུབ་ཡོད་པ་དང་། ཡང་གྲང་དམག་སྐབས་སུ་ཕྱི་འབྲེལ་སྲིད་ཇུས་བར་གནས་བཟུང་ཡོད་པ་རེད། Contextual and the interpretation of a free and active foreign policy. ཨིན་ཌོ་ནེ་ཤི་ཡའི་བར་གནས་བསྡད་རྒྱུའི་ཕྱི་འབྲེལ་སྲིད་ཇུས་ཀྱི་རྒྱབ་ལྗོངས་འགྲེལ་བཤད་ནི། སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དང་འཛམ་གླིང་ཞི་བདེར་ལེགས་སྐྱེས་ཕུལ་ཆེད། ཨིན་ཌོ་ནེ་ཤི་ཡས་སོ་སོའི་ཐག་གཅོད་སོ་སོས་བྱེད་རྒྱུ་དེ་རེད། Contribution to world peace. ད་ལྟ་ཡང་ཨིན་ཌོ་ནེ་ཤི་ཡས་གཞུང་འབྲེལ་ཐོག་དམག་གི་མཐུན་ཕྱོགས་ནང་འཛུལ་རྒྱུ་སོ་སོས་བཀག་སྡོམ་བྱེད་ཀྱི་ཡོད། ད་ལྟ་གཡས་གཡོན་ལ་ཁུ་ཨཌ་ཟེར་བ་ཨ་མི་རི་ཀ་དང་ཉི་ཧོང་། རྒྱ་གར། ཨོ་སི་ཀྲི་ལི་ཡ་གི་མཉམ་འབྲེལ་དང་། ཡང་ཨོ་ཀ་སི་ཟེར་བ་ཨ་མི་རི་ཀ་དང་དབྱིན་ཡུལ། ཨོ་སི་ཀྲི་ལི་ཡ་བཅས་ལས་གྲུབ་པའི་སྲུང་སྐྱོབ་ཀྱི་མཉམ་འབྲེལ་གསར་པའི་མཐའ་བསྐོར་ཡོད་པ་རེད། ཨ་མི་རི་ཀའི་མངའ་ཁུལ་དུ་མཉམ་འབྲེལ་དམག་སྦྱོང་མང་པོ་བྱས་འདུག་པས། ཧྥི་ལི་པིན་སི་དང་མཉམ་དུ་བྷ་ལི་ཁ་ཏན་ཟེར་བའི་དམག་སྦྱོང་བྱས་པ་དང་། ཐའི་ལེན་དང་མཉམ་དུ་ཁོ་བྷ་ར་གོལ་ཌི་ཟེར་བ་དམག་སྦྱོང་བྱས་པ། ཨོ་སི་ཀྲི་ལི་ཡ་དང་མཉམ་དུ་ཐ་ལིས་མན་སབ་རི་ཟེར་བ་དམག་སྦྱོང་བྱས་འདུག་ཉེ་ཆར་མཚོ་ཐོག་དམག་སྦྱོང་རིམ་པེག་ཟེར་བ་བྱས་པ་དེ་ནི་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་མཚོ་ཐོག་དམག་སྦྱོང་ཆེ་ཤོས་དེ་ཆགས་ཡོད། 2018་ལོར་ལྷོ་རྒྱ་ནག་རྒྱ་མཚོའི་མཚོ་གླིང་ནང་རྒྱ་ནག་གི་དམག་སྒར་འཛུགས་སྐྲུན་བྱས་པར་བརྟེན། རྒྱ་ནག་འཛུལ་ཞུགས་བྱས་བཅུག་མེད་པ་རེད་འདུག These additional groupings. གཞུང་འབྲེལ་ཡིན་མིན་ལ་མ་ལྟོས་པར་མཉམ་རུབ་བྱེད་རྒྱུ་དེ་ཚོ་ནི་ངའི་བསམ་ཚུལ་ལ་མངའ་ཁུལ་གྱི་རྒྱལ་ཁབ་ཕན་ཚུན་གྱི་ཐུན་མོང་གི་ཁེ་ཕན་ངོས་འཛིན་བྱེད་ཀྱི་ཡོད་པ་དང་། རྒྱལ་ཁབ་མང་པོའི་རིན་ཐང་རྩིས་སྟངས་གཅིག་པ་ཆགས་ཡོད་པར་བརྟེན། མ་འོངས་པའི་ཕུགས་བསམ་མཐུན་གྱི་ཡོད་པས། མངའ་ཁུལ་དེ་རང་དབང་དང་གུ་ཡངས་ངང་སྡོད་རྒྱུ་རེད། སྐུ་ཞབས་ཇོ་བྷའི་ཌེན་འཛིན་སྐྱོང་གིས་མངའ་ཁུལ་དུ་མ་རྩ་ཆེན་པོ་བཙུགས་བཞིན་འདུག་པས། སྔ་ལོའི་ཕྱི་ཟླ་2་པར་ཕོ་བྲང་དཀར་པོས་ཨིན་ཌོ་ནེ་ཤི་ཡར་དམག་འཐབ་གནམ་གྲུ་F-15་ཟེར་བ་36་གཙོས་པའི་ཨ་རིའི་དངུལ་ལ་བསྒྱུར་ན་ཌོ་ལར་ཐེར་འབུམ་14་གནས་པའི་མཚོན་ཆ་བཙོང་རྒྱུའི་ཆོག་མཆན་གནང་སྟེ། མངའ་ཁུལ་དུ་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་དང་རྒྱལ་ཡོངས་སྲུང་སྐྱོབ་ཀྱི་དམིགས་ཡུལ་སྒྲུབ་ཆེད་ཡིན་འདུག་ཝིར་ཇི་ནི་ཡ་གུ་ན་ཝན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། བཙན་བྱོལ་རྒྱ་གར་དུ་བོད་མི་རྣམས་དམངས་གཙོའི་ལམ་སྲོལ་ལ་བསྐྱོད་ནས་ད་ལོ་ལོ་ངོ་62་འཁོར་ཡོད་པ་རེད། རྒྱ་གར་རྡ་རམ་ས་ལར་གཞུང་འབྲེལ་མང་གཙོ་དུས་ཆེན་སྲུང་བརྩི་གནང་པའི་སྐོར། རྡ་རམ་ས་ལ་ནས་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་མང་ལ་མང་གཙོ་གསོལ་སྩལ་གནང་སྟེ་མི་ལོ་62་འཁོར་བའི་དུས་ཆེན་མཛད་སྒོ་དེ་བཞིན་ཕྱི་ཟླ་9་པའི་ཚེས་2་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་གྱི་ཐོག་ནས་སྲུང་བརྩི་ཞུས་གནང་སོང་། མཛད་སྒོའི་སྐབས་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་བི་ཤལ་ནེ་རི་ཡ་མཆོག་གིས་༸གོང་ས་མཆོག་གིས་བཙན་བྱོལ་ནང་དུ་དམངས་གཙོའི་སྒྲིག་འཛུགས་སྲ་བརྟན་ཞིག་བཙུགས་གནང་བ་དེ་ནི་རླབས་ཆེན་གྱི་མཛད་རྗེས་ཤིག་རེད། ཧི་མ་ཅལ་མངའ་སྡེ་གཞུང་དང་རྒྱ་གར་དབུས་གཞུང་ནས་བོད་མི་ཚོར་རོགས་རམ་གང་ཡོང་ཞུས་ཡོད་རེད་ལ། མ་འོངས་པར་ཡང་མུ་མཐུད་ནས་ཞུ་གི་རེད་ཅེས་གསུངས་གནང་སོང་། དེ་བཞིན་སྲིད་ཚབ་ཤེས་རིག་བཀའ་བློན་མཆོག་གིས་བཀའ་ཤག་གི་གསུང་འཕྲིན་སྙན་སྒྲོན་གནང་བའི་ནང་། འདི་ལོ་སྤྱི་ཟླ་6་པའི་ཚེས་23་ཉིན་ཨ་རིའི་གྲོས་ཚོགས་སུ་བོད་ཀྱི་ལོ་རྒྱུས་གནས་བབ་སྐོར་ཐེངས་དང་པོ་མཁས་པའི་ཉན་ཞིབ་ཅིག་སྐོང་ཚོགས་གནང་སྟེ། མཁས་པ་རྣམ་པས་རྒྱ་ནག་གི་ཡིག་ཆ་ཡིག་ཚགས་དང་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཐོག་ནས་རྒྱ་གཞུང་གིས་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་པའི་འཁྱོག་བཤད་བྱས་པ་དེ་བདེན་པ་མིན་པའི་ཐེར་འདོན་གནང་ཡོད་པ་དང་། ཕྱི་ལོ་2022་ཟླ་བ་7་པའི་ཚེས་13་ཉིན་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་ཇིམ་མེག་གྷོ་ཝན་ལགས་དང་སྤྱི་མཐུན་ཚོགས་པའི་ཕྱི་སྲིད་འགོ་ཁྲིད་མའི་ཁལ་མེག་ཁོལ་ལགས་རྣམ་གཉིས་ནས་བོད་རྒྱའི་རྩོད་རྙོག་སེལ་རྒྱུ་སྐུལ་འདེད་ཀྱི་ཁྲིམས་འཆར་འདོན་གནང་ཐུབ་པར་དགའ་བསུ་དང་བསྔགས་བརྗོད་ཞུ་རྒྱུ། གཞན་ཡང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། བཙན་བྱོལ་བོད་མི་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་རང་དབང་དམངས་གཙོའི་སྐལ་བཟང་ལ་ལོངས་སུ་སྤྱོད་བཞིན་ཡིན་ནའང་། གཞིས་བཞུགས་སྤུན་ཟླ་རྣམས་ནས་ད་དུང་ཡང་རྒྱ་ནག་དམར་པོའི་སྲིད་གཞུང་འོག་འགྲོ་བ་མིའི་ཐོབ་ཐང་གི་གཞི་རྩའི་རང་དབང་དང་དམངས་གཙོ་སོགས་གང་ཡང་མེད་པར། ཉེས་མེད་འཛིན་བཟུང་དང་བཀག་ཉར། བཙན་འཇུག་ཁྲིམས་གཅོད། དྲག་གནོན་མནར་གཅོད་སོགས་ཀྱི་འོག་མུ་མཐུད་གནས་བཞིན་པ་ཡོད་པ་དེའི་ཐོག་དེང་གི་ཆར། རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་རྩ་མེད་ཀྱི་སྲིད་བྱུས་ཟེར་བ་ལ་བརྟེན་ནས། བོད་ནང་གི་བོད་མིའི་འགྲོ་སྐྱོད་དང་བཟའ་བཅའི་རིགས་མཁོ་སྒྲུབ་སོགས་ལ་དཀའ་ངལ་ཚད་མེད་འཕྲད་བཞིན་པ་དང་། དོན་དངོས་སུ་ནད་ཡམས་སྔོན་འགོག་དང་སྲུང་སྐྱོབ་གང་ཡང་མེད་པར་ནད་ཡམས་ཁྱབ་གདལ་གཏོང་བ་ལྟ་བུ་མི་མང་ནང་བཙན་ཤེད་ཀྱི་འདུ་འཛོམས་ལག་བསྟར་གྱིས་རྒྱ་གཞུང་ནས་གུང་ཁྲན་ཏང་གི་སློབ་གསོའི་དྲིལ་བསྒྲགས་ཆེད་ མིའི་ཚེ་སྲོག་ལ་ལྟོས་མེད་ཀྱིས་གང་བེད་སྤྱོད་ལོག་པར་བྱེད་བཞིན་པ་ནི་ཧ་ཅང་ནོར་འཁྲུལ་ཅན་ཞིག་ཏུ་གྱུར་ཡོད། དེ་བཞིན་མཛད་སྒོའི་ཐོག་འདི་ལོའི་སྲིད་སྐྱོང་བྱ་དགའ་བཞེས་མཁན་དང་། དགའ་ལྡན་ཕོ་བྲང་གི་ལེགས་གསོའི་བྱ་དགའ་བཞེས་མཁན་ཚོར་བྱ་དགའ་བསྩལ་ཡོད་པ་རེད་ལ། ཞབས་ལོ་25་འཁོར་བའི་སྲི་ཞུའི་ལས་བྱེད་རྣམས་ལ་ཡང་ལེགས་གསོའི་ཕྱག་འཁྱེར་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ང་ཚོའི་གསར་འགྱུར་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དང་རྒྱལ་སྤྱིའི་གནས་ཚུལ་གལ་ཆེན་ཁག་ཅིག་ཕྱོགས་སྒྲིག་ཞུས་པ་གཤམ་ལ་གཟིགས་རོགས་གནང་། གཟའ་ཕུར་བུའི་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་རྟོག་ཞིབ་པ་ཡུ་ཀུ་རེན་གྱི་ཛ་པོ་རོ་ཛི་ཡའི་རྡུལ་ཕྲན་གློག་ཁང་ལ་འབྱོར་ཡོད་པའི་སྐབས་སུ། གློག་ཁང་ཉེ་འཁྲིས་ལ་ཨུ་རུ་སུ་དང་ཡུ་ཀུ་རེན་དབར་དམག་འཛིང་ནས་ཡོད་འདུག། རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཛིན་ར་ཧྥེལ་གོ་ར་སིས་དབུས་པའི་རྟོག་ཞིབ་རུ་ཁག་གི་ལས་བྱེད་15་འབྱོར་ཡོད་པ་རྣམས་ཀྱིས། ཉིན་དང་པོའི་རྟོག་ཞིབ་གནང་བའི་རྗེས་ལ་སྤྱི་ཚོགས་དྲ་ལམ་དུ་སྤྱི་ཁྱབ་འགན་འཛིན་གོ་ར་སི་ཡིས། ཡུ་ཀུ་རེན་གྱི་ཛ་པོ་རི་ཛི་ཡའི་རྡུལ་ཕྲན་གློག་ཁང་ལ་ངའི་ཉིན་དང་པོའི་སྐོར་སྐྱོད་མཇུག་སྒྲིལ་གྱི་ཡོད། རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ལས་ཁུངས་ཀྱི་མི་འདིར་བསྡད་རྒྱུ་ཡིན། མུ་མཐུད་དུ་བསྡད་རྒྱུ་ཡིན་ཅེས་གསུངས་འདུག། ཉེ་ཆར་གློག་ཁང་ལ་རྒོལ་རྡུང་ཕོག་པའི་རྐྱེན་གྱིས་རྡུལ་ཕྲན་ནུས་ཤུགས་བཟོ་སའི་འཕྲུལ་འཁོར་གཅིག་གཏོར་རྒོལ་བཏང་བའི་རྐྱེན་གྱིས་གློག་བསད་དགོས་བྱུང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་དགོང་དྲོར་ཨ་རིའི་རྒྱལ་ཡོངས་ལ་བརྙན་འཕྲིན་ལྟ་མཁན་མང་ཤོས་ཀྱི་དུས་ཚོད་ལ་ལོ་རྒྱུས་ཀྱི་མཚོན་དོན་ཡོད་པ་ཧྥི་ལ་ཌེལ་ཧྥི་ཡ་ནས་རྒྱལ་ཁབ་ཀྱི་བླ་སྲོག་ལ་ཐུག་པའི་རིན་ཐང་སྐོར་གསུང་བཤད་གནང་ཡོད་པ་རེད། སྲིད་འཛིན་བྷའི་ཌེན་གྱིས་གཟའ་ཕུར་བུའི་མཚན་མོར་གནང་བའི་གཏམ་བཤད་དེ་ནི་རང་དབང་དང་ཐོབ་ཐང་དམངས་གཙོ་སྲུང་སྐྱོབ་དགོས་པའི་སྐོར་རེད་འདུག། དེ་སྔོན་སྲིད་འཛིན་གྱིས་འོས་བསྡུར་བཞེངས་པའི་སྐབས་ཁོང་གིས་འགྲན་བསྡུར་དེའི་ནང་ཁོང་ཞུགས་དགོས་པའི་རྒྱུ་མཚན་ནི་རྒྱལ་ཁབ་ཀྱི་བླ་སྲོག་ལ་ཐུག་ཡོད་ཅེས་གསུངས་ཡོད་པ་རེད། བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་གཙང་གཞིས་ཀ་རྩེ་དང་ད་དུང་ཁུལ་རིམ་པའི་གྲོང་ཁྱེར་ཉིང་ཁྲི་དང་ཆབ་མདོ། ནག་ཆུ། ལྷོ་ཁ། མངའ་རིས། ཞིང་ཆེན་གཞན་དུ་བཅུག་པའི་མདོ་སྟོད་སྨད་ཀྱི་ས་ཆ་མང་པོར་ཏོག་དབྱིབས་ནད་དུག་ཁྱབ་པ་དང་འབྲེལ་འགྲོ་འོང་བཀག་སྡོམ་བྱས་པ་ནི་ལམ་སེང་སྒོ་ཕྱེ་ཁག་པོ་ཆགས་རྒྱུའི་རྣམ་པ་ཐོན་གྱི་འདུག། རྒྱ་ནག་གཞུང་གཉེར་གསར་ཁང་གིས་བོད་སར་ཏོག་དབྱིབས་འགོས་ཁྱབ་བཀག་ཡོད་པ་སོགས་རྒྱུན་ལྡན་བཞིན་གནས་ཚུལ་བཟང་པོ་སྟོན་གྱི་ཡོད་པ་རེད། ཏོག་དབྱིབས་བྱུང་ནས་བདུན་ཕྲག་བཞི་པ་འགྲོ་བཞིན་པའི་མཚམས་འདིར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱ་ནག་གཞུང་གིས་བོད་ས་ཆར་ཏོག་དབྱིབས་བཀག་སྡོམ་གྱི་བྱེད་སྟངས་མང་པོ་ནི་དྲིལ་བསྒྲགས་དང་འཁྲབ་སྟོན་ཁོ་ནའི་ཆེད་དུ་ཡིན་པ་དང་། ལས་བྱེད་པས་མི་མང་ལ་རྩུབ་པོ་བྱེད་སྟངས་རྣམས་དྲ་ལམ་དུ་མཐོང་ཐུབ་པ་མ་ཟད། མི་མང་ཁྲོད་ནས་ཁག་ཅིག་གིས་སྤྱི་ཚོགས་དྲ་ལམ་བརྒྱུད་དཀའ་ངལ་འདི་འདྲ་འཕྲད་པའི་སྐབས་སུ་གྲ་སྒྲིག་དང་རྒྱབ་སྐྱོར་ཡག་པོ་མེད་པའི་རྐྱེན་གྱིས་བློ་ཕམ་བྱུང་ཡོད་ཟེར་འཕྲིན་བཀོད་ཡོད་པ་མ་ཟད། གནས་སྟངས་ངོ་མ་ནི་རྒྱལ་སྤྱིའི་གསར་འགོད་པ་སོགས་བོད་ནང་འགྲོ་མི་ཆོག་པའི་རྐྱེན་གྱིས་གསལ་པོ་བཤད་ཁག་པོ་ཡོད་ཀྱང་། སྤྱི་ཚོགས་དྲ་ལམ་བརྒྱུད་འུ་ཐུག་པའི་སྐད་ཆ་བརྒྱུད་གསལ་གྱི་ཡོད་པ་ཡིད་ཆེས་བྱེད་ཀྱི་འདུག། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གསན་རྒྱུ་དང་གཟིགས་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།